པའི་ནང་ལོགས་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ཀུན་མཁྱེན་ཁྲི་ཀ་གིས་བསྐུར་གནང་བའི་བསྐུར་བཞག་ཡོད་པའི་ཤཱཀྱ་ཐུབ་པ་གུ་རུ་པདྨ་འབྱུང་གནས། རྡོ་རྗེ་ཤུགས་ལྡན་ལ་སོགས་པ་དེ་ཚོ་མགོ་རྟིང་ལོག་བཞག་པ་དེ་ཚོ་ཚང་མ། ཡིན་གཅིག་མིན་གཅིག་གི་ཏཱ་ལའི་བླ་མ་ལ་ཡ་གཅིག་འཕྲོད་པ་གནང་རོགས་གནང་ཨ། ཏཱ་ལའི་བླ་མ་ལ་གཅིག་འཕྲོད་པ་གནང་རོགས་གནང་། ཏཱ་ལའི་བླ་མ་གཙོ་བོར་གྱུར་པའི་རིས་མེད་ཀྱི་རིས་སུ་མ་ཆད་པའི་བླ་རྒན་མགོན་ཐམ་དེ་ཚོ་ཆ་ཚང་རེ་རེ་བཞིན་དུ་གཅིག་འཕྲོད་པ་གནང་རོགས་གནང་། ཁྱོད་ཚོ་ཆོས་ལུགས་ཡག་པོ་སྡུག་པོ་ཟེར་གྱི་ང་ཚོ་མི་མང་མང་ཚོགས་ལ་ཡ་དཀའ་སྡུག་དཔག་ཏུ་མེད་པ་མྱོང་སོང་ལབ་གི་འདུག་ལོ་བ། དེ་ཚོ་འདི་ངའི་ཚོར་བ་རྣོ་ཤོས་འདྲ་ཡིན་པ་སོང་ཙང་དེ་ཚོ་ངའི་དཔེ་མཚོན་ཙམ་ཞིག་ཡིན། དཔེ་མཚོན་ཙམ་ཞིག་ཡིན། ཆུ་ཚང་བཅུ་དེ་བོད་གངས་ཅན་ཆ་ཚང་ཡོངས་སུ་མགོ་རྟིང་ལོག་བཞག་དགོས་ཡ་རེད། དེ་ཡིན་ན་ད་དེ་ཚོ་ཚང་མ་པར་ཚང་མ་འདི་ནང་བསྐུར་དེ་ན་ཏག་ཏག་བསྡད་ཀྱི་འདུག་དེ་ཚོ་དཔེ་མཚོན་ཙམ་ཞིག་ཡིན་ཨ། དེ་ནས་དོལ་རྒྱལ་ཟེར་ཡ་དེ་སྡུག་པོ་ཡིན་པ་དང་གནས་ཆུང་ཟེར་ཡ་དེ་ཡག་པོ་ཡིན་པ་ད་དེ་ཚོ་ངེད་ཀྱི་ཆོས་སྐྱོང་ཟེར་ཡི་དབྱེ་བ་གི་ཤེས་ཀྱི་མི་འདུག་དེ་ཚོ་ད་ལྟ་ནུས་པ་ཡོད་པ་གི་ངོས་འཛིན་བྱེད་ཀྱི་མེད། ཡིན་ན་ཡང་ད་དེ་དང་པོ་ཨ་ནེ་ཅིག་ཁྱེད་རང་ཚོ་གི་གོང་ས་ཏཱ་ལའི་བླ་མ་གཙོ་བོར་གྱུར་པའི་གི་དེ་ནས་བླ་མ་དེ་ཚོ་གི་དཔེ་ཞེ་བོ་ཅིག་རེད་ཤག་ལབ་དགོས། དོལ་རྒྱལ་སྡུག་པོ་ཡིན་པ་ཅིག་ཟེར་དགོས། ཁ་ཤས་དོལ་རྒྱལ་སྡུག་ཡག་པོ་རེད་ཟེར་དགོས། ད་དེ་ལན་དེ་ཐད་ཀར་གི་དེ་ནས་ད་ཏཱ་ལའི་བླ་མ་གཙོ་བོར་གྱུར་པའི་གི་རིས་མེད་ཀྱི་ད་བླ་ཆེན་མི་ཆེན་ཁག་གི་ཨ་ནི་ལན་དེ་གསལ་པོ་ཅིག་བྱུང་པ་ཡིན་ན་ཡིག་ཐོག་ལ་ཡ། དྲ་རྒྱའི་བརྒྱུད་རིམ་ག་འདྲས་ཅིག་བརྒྱུད་ནས་གནང་དགོས་ཡིན་ན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གཞན་མ་གཏོགས་ང་ཚོས་དེ་རིང་ཁ་སང་ད་ང་ཚོ་ཅིག་རྟོགས་སད་པ་དང་དེ་ནས་མང་རུ་མང་རུ་འགྲོ་གི་ཡོད་རེད། དེ་ཚོ་མང་རུ་མང་རུ་འགྲོ་ཙམ་པ་ཆོས་ལུགས་དང་དེ་འདྲས་ཀྱི་དབྱེ་འབྱེད་ཀྱི་བྱེད་ཀྱི་ཡོད་མ་རེད། དེ་འདྲས་སོང་ཙང་ད་དེ་རིང་ཁ་སང་ཨོ་ཙམ་མི་མང་མང་ཚོགས་དེ་ཚོ་དབུགས་བཏང་ཐུབ་ཀྱི་ཡོད་རེད། དེ་སྔོན་ལ་ཡིན་ན་ད་དེ་ཚོ་གི་གནས་ཚུལ་འདྲ་མི་འདྲ་གི་འོག་གི་དངོས་གནས་དྲང་གནས་ཀྱི་མི་གསོད་ཁྲག་གི་འཁོར་ལོ་བསྐོར་བྱས་བླ་རྒན་དེ་ཚོ་ཚང་མ་ཁོ་ཚོ་གྱོང་གུད་ཁེལ་ཡོད་མ་རེད། ལྷོད་ལྷོད་བྱས་བསྡད་རྒྱུ་རེད། འོག་གི་ཉམ་ཆུང་མི་སེར་དེ་ཚོ་དཀའ་སྡུག་དཔག་ཏུ་མེད་པ་མྱོང་སོང་། ཨ་ནི་དངོས་གནས་དྲང་གནས་ཀྱི་སྤུ་གུ་མང་པོ་དྭ་ཕྲུག་ལུས་སོང་། བཟའ་ཚང་མང་པོ་ཁ་བྲལ་བཏང་སོང་། ནང་གི་ཡ་ཕ་མ་གཅིག་གི་སྤུན་མཆེད་ཡིན་པ་ཡིན་ན་ཕར་ཚུར་ཁ་གྲག་རེས་མེད་པ་ལ་སོགས་པ་དེ་འདྲའི་གནས་ཚུལ་མང་པོ་བྱུང་སོང་། དེ་དང་དེ་མཚུངས་ཀྱི་དོན་མེད་ཀྱི་མི་ཚེ་ཁྲག་གི་འཁོར་ལོ་མང་པོ་བསྐོར་སོང་། དེ་ཚོ་ང་ཚོ་སེམས་ཀྱི་ནང་ལ་བཟོད་མ་ཐུབ་ཡ་དེ་འདྲའི་ཞིག་རེད། དེ་འདྲ་ཡིན་དུས། དེ་གི་ད་ཅིག་ཏཱ་ལའི་བླ་མ་ཁོ་རང་སྒེར་དང་འབྲེལ་བ་ཡོད་མཁན་གྱི་ད་གནས་ཚུལ་ཅིག་ཆགས་བསྡད་དུས་དེ་ང་ལ་ལན་ཅིག་གནང་རོགས་གནང་ཟེར་གྱི་རེ་སྐུལ་ཞུ་གི་འདུག་ལབ་ཀྱི་བོད་གཞིས་ལུས་རྒྱ་ཆེའི་མི་མང་གི་ཚབ་བྱས་ཀྱི་ཏཱ་ལའི་བླ་མ་ལ་ལན་དེ་འདྲ་ཅིག་བསྐུར་ཡ་ཡིན་ད། དེ་ཁྱོད་རང་ཚོ་ཏཱ་ལའི་བླ་མའི་ཨབ་ཕྲུག་དེ་ཚོ་ཚང་མ་གི་ཧུ་རབ་པ་རབ་བྱེད་ཀྱི་ཁོ་རང་གི་ཨ་མཆོག་ནང་ལ་ཕར་གོ་བ་གནང་རོགས་གནང་། ཞེས་ཡོད་ད། ང་ཚོའི་བོད་པའི་བོད་པ་དེ་ཚོ་ཚང་མ་དངོས་གནས་བླ་མས་ཅི་གསུང་བཀའ་མཛུབ་གུ་ག་དེ་ཤ་ཆགས་ཐུབ་པ་སོང་ཙང་། དངོས་གནས་དྲང་གནས་ཀྱི་ཉེན་ཁ་འདུག་སྙིང་རྗེ། ད་ང་ཚོ་མི་སེར་ཉམ་ཆུང་དེ་ཚོ་ཚང་མ་ཧ་གོ་མ་རེད་བ། ཆོས་དེ་ལ་དད་པ་འདྲ་ཅིག་བྱེད་ཁ་བྱེད་བྱེད་སྟངས་ཧ་མ་གོ་བ་བྱེད་ད་དེ་འདྲའི་དེ་འདྲའི་བྱེད་བྱེད། དངོས་གནས་དཀའ་ལས་དཔག་ཏུ་མེད་པ་མྱོང་སོང་། ཚེ་སྲོག་གི་སྒང་ལ་ཡ་གྱོང་གུད་ཕོག་སོང་། རྒྱུ་ནོར་སྒང་ལ་ཡ་གྱོང་གུད་ཕོག་སོང་། ད་རེས་ཤུགས་ལྡན་ཅིག་ཞེ་པོ་ཅིག་རེད་ཟེར་ཟེར་ད་ཅིག་ཟེར་དེ་ཡ་གི་དེ་ཚོ་ཚང་མ་གི་དེ་བ་ཚོང་ཁང་ཚུན་ཆད་ལ་ཡ་དེ་ཨ་ནི་ཚོང་ཡག་པོ་མེད་པ་ལ་སོགས་པ་དེ་འདྲས་ཀྱི་ཧ་ཅང་གི་གནོད་འཚེ་ཤུགས་ཆེན་པོ་གཏུགས་སོང་། དེ་ཚོ་དངོས་གནས་དྲང་གནས་ཀྱི་བསམ་བློ་རྒྱ་ཆེ་ས་ནས་བཏང་བྱས་ཁྱོད་རང་ཚོ་ལས་ཀ་བྱེད་རོགས་བྱེད་ཟེར་གྱི། འདི་ནང་ལོགས་ཤུགས་ཆེན་མི་སྣ་དེ་འདྲ་ཡོད་པ་ཡིན་ན་ངས་ཁྱོད་རང་ཚོ་དེ་ལབ་གི་ཡོད། ཀོ་བི་བོད་ལ་བརྡ་ཅིག་སྤྲད་གི་ཡོད། དེ་མ་གཏོགས་ད་ལྟ་འདི་མི་རིགས་ཁ་བྲལ་ཟེར་ཡ་དེ་འདི་བཏང་གི་འདུག་རྒྱལ་ཁབ་ཀྱི་བདེ་འཇགས་ལ་གཏོར་བཤིག་འདི་བཏང་གི་འདུག་མི་དམངས་མང་ཚོགས་ཀྱི་རྒྱུ་ནོར་དང་ཚེ་སྲོག་ལ་ཡ་གནོད་འཚེ་འདི་ཚོ་གི་གཏུག་གི་འདུག་འདི་ཡིན་དུས་ཚང་མས་ཀྱི་གཟབ་གཟབ་བྱེད་རོགས་གནང་། ད་དེ་རིང་ཁ་སང་ང་ཚོ་གར་ས་ད་ལྟ་ཤུགས་ལྡན་བསྟེན་བསྡད་མཁན་དེ་ཚོ་གི་བཀྲ་མ་ཤིས་པའི་མི་ཁ་ཤས་ཅིག་གིས་འུར་བརྒྱབ་བྱས། འབྲོག་པ་མང་ཚོགས་དང་མི་དམངས་མང་ཚོགས་ཉམ་ཆུང་དེ་ཚོ་ལ་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་ང་ཚོ་དཔེ་མི་སྲིད་ཀྱི་ཞེ་པོ་ཅིག་སྙིང་རྗེ་ཅན་རོགས་ཡོད་མདོག་མདོག་ཅིག་བྱེད་བྱས། ཁོ་རང་ཚོ་ད་ལྟ་ཅིག་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་ཡིན་ན་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡ་ཤཱཀྱ་ཐུབ་པའི་ན་ཚ་དེ་སླེབས་ནས་དུས་ད་ལྟ་བར་དུ་དམ་ཚིག་གཅིག་པའི་གཅིག་པ་དེ་བྱས་ཏེ་བསྡད་ཐུབ་ཀྱི་ཡོད་མ་རེད། དུས་ད་ལྟ་བར་དུ་ལ་ཡ་མི་གསོད་ཁྲག་གི་འཁོར་ལོ་བསྐོར་གྱི་ཡོང་བསྡད་པ་རེད་བ། རྒྱལ་རབས་ལོ་རྒྱུས་ལ་ཡ་ཕྱི་མིག་ཅིག་བལྟས་པ་ཡིན་ན། ཆོས་བྱེད་མི་སྣ་དེ་ཚོ་གིས་ག་ཚོད་བྱས་ཤག་ལག་དམར་ལྔ་པ་ཆེན་པོའི་སྐབས་སུ་ལ་ཡ་ལག་དམར་ལྔ་པ་ཆེན་པོའི་སྐབས་སུ་ལ་ཡ་ག་ཚོད་བྱས་ཤག་ད་དེ་ཚོ་རེ་རེ་བཞིན་དུ་བསམ་བློ་བཏང་པ་ན་བཏང་ཡ་ཡོད་པ་དེ་འདྲ་རེད་བ། ཉེ་ཆར་ང་ཚོ་མིག་གི་མདུན་ལ་ཕ། མིག་གི་མདུན་ལ་ཡ་མཐོང་བསྡད་པ་དེ། དགེ་ལུགས་པའི་ནང་ལོགས་ལ་ཡ་ག་ཚོད་འདུག་བཀའ་བརྒྱུད་པའི་ནང་ལོགས་ལ་གནས་ཚུལ་ག་ཚོད་ལྷག་སོང་། རྙིང་མའི་གི་ནང་ལོགས་ལ་ག་ཚོད་ལྷག་སོང་། དེ་ཚོ་དེ་ཚོང་གི་ཡ་མ་ད་ཇོ་ནང་གི་སེམས་ག་ཚོད་རྒྱག་གི་འདུག་རེད་པ། དེ་ཚོ་ཚང་མ་ལ་ཡ་བསམ་བློ་ཅིག་བཏང་ད་རེད་པ། དམ་ཚིག་གཅིག་ས་རེད་པས། རྡོ་རྗེ་སྤུན་གྲོགས་ཟེར་ཡ་དེ་ཆོས་ལུགས་ཀྱི་ཐ་སྙད་ཅིག་རེད། རྡོ་རྗེ་སྤུན་གྲོགས་བྱས་ནས་ཕན་ག་རེ་ཐོགས་ཀྱི་འདུག་གནོད་ཅིག་མ་གཏོགས་སྐྱེལ་གྱི་ཡོད་མ་རེད། ངས་ནམ་རྒྱུན་འདི་ལབ་གི་ཡོད། སྙིང་རྗེ་ཁོ་རང་ཚོ། ཨ་ནི་ཅིག་ཁུག་སུམ་སུམ་ཅིག་ཆོས་ཉམས་ལེན་བྱེད་དེ་ངས།